རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འདོན་ཐེངས་གོང་མའི་ནང་ལ་ཡ་ངས་ལྷན་རྒྱས་ཚོ་བོད་ཀྱི་སྤྱི་སྐད་ཅིག་གྲུབ་དགོས་ཀྱི་ཡོད་པ་ཡིན་ན། དེའི་ཆ་རྐྱེན་ག་རེ་ག་རེ་ཚང་དགོས་མིན་དང་། ད་ག་ནང་བཞིན་སྤྱི་སྐད་གྲུབ་པའི་དམིགས་ཡུལ་དང་ཕན་ནུས་སྐོར་ངོ་སྤྲོད་རོབ་ཙམ་ཞུས་ཟིན་པ་ཡིན། དེ་རིང་ངས་ལྷན་རྒྱས་ཚོ་བོད་ཀྱི་ཡུལ་སྐད་ཆེན་པོ་གསུམ་སོ་སོའི་སྒྲ་འདོན་སྟངས་ཐད་ཀྱི་ཁྱད་ཆོས་མི་གཅིག་པ་ཁག་ཅིག་ལྷན་རྒྱས་དང་བགྲོ་གླེང་ཞུ་ཡ་ཡིན། དེ་རིང་སྔོན་ལ་ཡ་ཨ་མདོའི་སྐད་ཀྱི་སྒྲ་འདོན་སྟངས་ཀྱི་ཁྱད་ཆོས་དེ་ངོ་སྤྲོད་རོབ་ཙམ་ཞུ་གི་ཡིན། སྤྱིར་བཏང་ནས་བཤད་པ་ཡིན་ན། ཨ་མདོའི་སྐད་ལ་མཚོན་ན་མངོན་གསལ་དོད་ཤོས་དེ་ཨ་མདོའི་སྐད་ནང་ལ་ཡ་བརྡ་རྙིང་མང་པོ་ཞིག་བེད་སྤྱོད་གཏོང་གི་ཡོད་རེད། ད་ལྟ་ཨ་མདོ་ཁུལ་ལ་ཡ་ཡོངས་གྲགས་སུ་ཨ་ནི་བླ་བྲང་གི་སྐད་དེ་ཨམ་སྐད་ཁྲོད་ལ་ཡ་གཞི་འཛིན་ས་ལྟ་བུ་ཞིག་ཆགས་བྱས། རེབ་གོང་དང་ཀན་ལྷོ་སོགས་ཨ་ནི་བོད་རིགས་ཀྱི་འདུས་སྡོད་ཁུལ་མང་པོ་ཅིག་ལ་ཡ་དར་ཁྱབ་ཆེན་པོ་བྱུང་ཡོད་རེད། ཡིན་ནའི་བླ་བྲང་སྐད་ཀྱི་ནང་ལ་ཡིན་ནའི་ཨ་ནི་འདོགས་ཅན་ར་བཏགས་ལ་ཡ་ཡ་བཏགས་ཀྱི་སྒྲ་འདོན་པ་དེ་མངོན་གསལ་དོད་པོ་ཞེ་དྲག་ཡོད་རེད། དཔེ་ཆ་བཞག་ན། འའོ་འག་ར་བཏགས་འགྲ་ལ་འའོ་འག་ཡ་བཏགས་འགྱ་ཟེར་ཀློག་ལྟ་བུ་རེད། ཁ་རྒྱུན་ལ་ཡ་ཨ་ནི་ཨ་མདོས་དག་ཆ་ནོར་བ་ཉུང་ཟེར་བ་ནང་བཞིན། ཨ་ནི་ཨ་མདོ་བས་ཡི་གེ་འབྲི་བའི་སྐབས་ལ་ཡ་དག་ཆ་ནོར་ཡ་དེ་ཉུང་ཉུང་ཞེ་དྲག་རེད། དེའི་རྒྱུ་མཚན་གཙོ་བོ་ཞིག་ག་རེ་རེད་ཟེར་ན། ཨ་ནི་ཨ་མདོ་བས་ཡི་གེ་ཀློག་དུས་ཨ་ནི་སྦྱོར་ཀློག་དེ་སྒྲ་དག་པོ་ཞིག་འདོན་དགོས་པ་རེད། དཔེ་ཆ་བཞག་ན། རྡོ་རྗེ་འཇིགས་བྱེད་ལྟ་བུར་མཚོན་པ་ཡིན་ན། རྡོ་ར་རྗེ། འཇིགས་ག་བྱེད་ཅེས་ར་མགོ་དང་མིང་གཞི་རྗེས་འཇུག་བཅས་ཕྲལ་བྱས་ཀློག་པ་དང་། ཡང་ཡུལ་ལུང་ཁག་ཅིག་གིས་འབྲས་ལ་ཡ་འ་བ་ར་ས་ཞེས་སྔོན་རྗེས་ཡང་གསུམ་ཕྲལ་བྱས་ཀློག་གི་ཡོད་ཙང་། ཡི་གེ་ཀློག་པའི་སྐབས་ལ་ཡ་ཡིག་འབྲུ་རེ་རེ་བཞིན་སྒྲ་བཏོན་ཡོང་དུས་དག་ཆ་དེ་ཡིན་ནའི་རང་བཞིན་གྱིས་ཐོན་ཡོང་གི་རེད། ད་དེ་ཡིན་ནའི་སྒྲ་བཏོན་དུས་ཨ་ནི་ཚིག་གོང་བུ་གཅིག་ལ་སྒྲིལ་མ་ཐུབ་པའི་ད་སྐྱོན་ཆ་ཞིག་རེད། ད་ག་ནང་བཞིན་ཚང་མས་མཁྱེན་གསལ་ལྟར་ཨ་ནི་རྒྱ་ཡིག་གི་ལོ་རྒྱུས་ཡིག་ཚགས་མང་པོ་ཅིག་གི་ནང་ལ་ཡ་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐོར་བཀོད་ཡོད་པ་ཡིན་ན། ཨ་ནི་པ་ས་པ་ཟེར་བྲིས་ཡོད་རེད། དེ་ཡིན་ན་འཕགས་པའི་དོན་རེད། ཁྱད་དུ་འཕགས་པའི་འཕགས། འཕགས་པ། ད་ཡིན་ནའི་རྒྱ་ཡིག་ལ་བསྒྱུར་བའི་སྐབས་ལ་ཡ་ཨ་མདོའི་སྐད་ཀྱི་སྒྲའི་ཟུར་ཆག་པ་ཅིག་ཡིན་པ་ད་མངོན་གསལ་དོད་པོ་ཞེ་དྲག་རེད། ཨ་མདོ་བས་འཕགས་པ་ཞེས་ཀློག་དུས་མིང་གཞི་དང་རྗེས་འཇུག་ཡང་འཇུག་བཅས་ཨ་ནི་སྒྲ་གསལ་པོ་བཏོན་ནས། བསྡུས་ཀློག་བརྒྱབ་པའི་སྐབས་ལ་ཡ་གཅིག་སྒྲིལ་མ་ཐུབ་པ་བྱས་བྱས། ཕ་ག་ས་པ་ཞེས་ཕྲལ་བྱས་ཀློག་ཙང་རྒྱ་སྐད་ཀྱི་པ་ས་པ་ཟེར་བའི་སྒྲ་དེ་ཟུར་ཆག་པ་རེད། ད་དུང་དཔེ་ཆ་བཞག་པ་ན། ཀན་ལྷོ་བོད་རིགས་རང་སྐྱོང་ཁུལ་གནས་སའི་གྲོང་ཁྱེར་དེ་ཡ་གཙོས་ཟེར་གྱི་ཡོད་རེད། དེ་རི་དྭགས་གཙོད་ཀྱི་གཙོད་རེད། ག་འོག་ཙ་ན་རོ་གཙོ་ད་གཙོད། ཡིན་ནའི་གྲོང་ཁྱེར་དེའི་མིང་དེ་རྒྱ་ཡིག་ལ་ཡ་合作ཟེར་བྲིས་ཡོད་རེད། 合作ཟེར་མཁན་དེ་མཉམ་ལས་ཀྱི་གོ་དོན་རེད་མ་གཏོགས་རི་དྭགས་གཙོད་དང་འབྲེལ་བ་རྩ་བ་ནས་ཡོད་མ་རེད། ཨ་མདོ་གི་ག་འོག་ཙ་ན་རོ་གཙོ་ད་གཙོད་ཟེར་མཁན་གྱི་ཡི་གེ་དེ་ཀློག་པའི་སྐབས་ལ་ཡ་ཨ་ནི་སྔོན་འཇུག་དང་མིང་གཞི་རྗེས་འཇུག་བཅས་ཕྲལ་བྱས་ག་ཚོད་ཞེས་པའི་སྒྲ་འདྲ་པོ་ཞིག་ཀློག་གི་ཡོད་ཙང་། མི་གཞན་དག་གི་རྣ་བ་ལ་ཡ་合作ཟེར་མཁན་དེ་འདྲ་པོ་ཞིག་གོ་གི་རེད། བྱས་ཙང་ཨ་ནི་合作ཟེར་མཁན་གྱི་རྒྱ་ཡིག་གི་སྒྲ་དེ་ཟུར་ཆག་པ་དེ་ཡིན་པ་མངོན་གསལ་དོད་པོ་ཞེ་དྲག་རེད། དེ་ཡིན་ནའི་བསྡུས་ཀློག་སྒང་ལ་ཡ་གོང་བུ་གཅིག་ལ་སྒྲིལ་མ་ཐུབ་པའི་སྐྱོན་ཆ་དེ་འདྲ་ཅིག་རེད། ཨ་མདོའི་སྐད་ཀྱི་ནང་ལ་ཡང་ད་ག་ནང་བཞིན་གྱི་ད་དཔེ་མཚོན་མང་པོ་ཅིག་ཡོད་རེད་དེ། དེ་རིང་ང་ཚོས་དེ་ཡ་རེ་རེ་བྱས་ཨ་ནི་ཞུ་མ་དགོས་བྱས། ད་རྒྱུན་ལྡན་ཨ་མདོ་བས་ཡི་གེ་ཀློག་པའི་སྐབས་ལ་ཡ་སྒྲ་འདོན་སྟངས་དེ་མི་རྣམས་ཀྱི་རྣ་བ་ལ་ག་རེ་ཡོང་གི་རེད་ཟེར་ན། སྒྲ་རྩོལ་དྲག་པོ་ཡོད་པའི་སྣང་བ་ཅིག་མངོན་གསལ་དོད་པོ་སྟེར་གྱི་ཡོད་རེད། དཔེར་ན། ཨ་མདོ་བས་སྙན་ངག་གྱེར་འདོན་སོགས་བྱེད་པའི་སྐབས་ལ་ཡ་ང་ཚོ་དབུས་གཙང་ཁུལ་གྱི་སྙན་ངག་གྱེར་འདོན་བྱེད་སྟངས་དང་བསྡུར་བ་ཡིན་ན། ཨ་ནི་ཁོ་ཚོའི་སྐད་དེ་དམིགས་བསལ་གྱི་ཁྱད་ཆོས་ཤིག་ཆགས་བྱས་ཉམས་དོད་པོ་ཞེ་དྲག་ཡོད་རེད། བྱས་ཙང་ཡུལ་ལུང་ག་འདྲ་ཡིན་པ་ཡིན་ནའི་སོ་སོའི་སྐད་ལ་ཡ་སྐད་སྐྱོན་སྣ་ཚོགས་ཡོད་པ་དེ་རྒྱུན་ལྡན་ཅིག་རེད། འོ་ན་ཁམས་སྐད་ལ་ཡང་སྙིང་དམིགས་བསལ་གྱི་ཁྱད་ཆོས་ག་རེ་དང་ག་རེ་ཡོད་མེད་ཐད་ལ་ང་ཚོས་འདོན་ཐེངས་རྗེས་མའི་ནང་ལྷན་རྒྱས་དང་གྲོས་བསྡུར་ཞུ་གི་ཡིན།